ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. I hope you all are fine, and thank you very much for watching my channel. It's Lharden77, small YouTuber from Hunsur, Mysore, Karnataka, India. Please do subscribe and share. Today, I am going to share one of the most auspicious moments and blissful day. We got chance to see His Holiness from near and felt so much happy and blessed. His Holiness looked very healthy at 90, and His Holiness told all the audience he will live 110 years and maybe longer. Just for information to non-Buddhist and another nation subscribers, I want to introduce you little about His Holiness. His Holiness the Dalai Lama is spiritual leader of Tibet and highest ranking Lama of Tibet and Tibetan Buddhism. This is the 14th Dalai Lama, and we believe in reincarnation of Lamas and Rinpoche. Right now, His Holiness is becoming 90 years old from the 6th of July, and he escaped from Tibet in 1959 after China brutally captured our country, Tibet. Presently, His Holiness live in Dharamsala HP. Right now, His Holiness staying at Tashi Lhunpo Monastery from last month and taking rest since His Holiness is old. Weather over Lhasa is very cold for His Holiness. Today, His Holiness I the Dalai Lama conferred White Tara initiations, and thousands of people gather from all south settlements, also many from other state and Himalayan regions. དོན་དང་ལྡན་པ་ཅིག་གི་ཚེ་རིང་པོ་ཅིག་ཡོང་ཡག་ལ་ཨ་ནི་སྒྲོལ་དཀར་གྱི་ཅིག་བྱིན་རླབས་ཞུགས་པའི་ཐོག་ནས་མི་ཚེ་རིང་པོ་བསྡད་ཐུབ་ན་མི་ཚེ་རིང་བ། དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་དང་འབྲེལ་བའི་ཐོག་ནས་མི་ཚེ་བཟང་པོ་མཐའ་འཁྱོངས་པ་ཅིག་ཡོང་ཐུབ་ཡ་ཕལ་ཆེར་རེད། ང་རང་ཆ་བཞག་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་སྒྲུབ་ཚར་མང་པོ་བྱས་ཡོད་རེད། གཅིག་གིས་དེ་འདྲ་གི་ཐོག་ནས་ཚེ་རིང་དུ་གནས་ཡག་ཅིག་ད་བྱུང་བསྡད་ཡོད་རེད། གང་ལྟར་བསྟན་པ་དང་འགྲོ་བའི་དོན་གང་འཚམ་དངོས་གནས་ཅིག་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཐུབ་ཡག་ཅིག་བྱུང་ཡོད་རེད། འོ་དེ་གི་དེ་ད་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་བྱས་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ། ད་གིན་ལ་ཁྱེད་རང་རྣམས་རྗེ་བཙུན་སྒྲོལ་མའི་སྐུར་སྐྱེ་དགོས་ཀྱི་ཡོད་རེད། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་ག་ཅི་སོང་། ཨོ། ད་གང་ལྟར་ང་ཚོ་སྤྱིར་བཏང་དུས་ཚོད་གནས་སྟངས་རུ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྐྱོ་པོ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། ང་རས་ང་ར་དེ་འདྲ་ལབ་ད་ཤེས་ཀྱི་མ་རེད་དེ། ཡིན་ནའི་ད་གང་ལྟར་ངས་ད་རྗེ་བཙུན་སྒྲོལ་མའི་ཉམས་ལེན། རྒྱུད་སྡེ་སོ་སོའི་ཉམས་ལེན་མི་འདྲ་བ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ཉིན་རེ་བཞིན་དུ་སྒྲོལ་དཀར་གྱི་ཚེ་སྒྲུབ་བཏོན་བསྡད་ཀྱི་ཡོད་རེད། དེ་འདྲ་གཅིག་གིས་ད་དྲུང་ནས་ཨ་ནི་ཁྱེད་རང་ཚོའི་ཚེ་དབང་ཟབ་མོ་ཞུ་ཡ་དེ་སྐལ་བ་བཟང་པོ་རེད། ང་རང་ཆ་བཞག་ནས་ད་ཚེ་སྒྲུབ་བྱས་ནས་ཕལ་ཆེར་མི་ཚེ་ལོ་110་གྲངས་ཅིག་འཚོ་ཐུབ་ཡ་ཅིག་གི་བཟོ་ལྟ་དེ་འདྲ་ཞིག་འདུག་དེ་ང་གཉིད་ལམ་ལ་དེ་འདྲ་བྱུང་བ་རེད། བྱས་ནས་ད་ཁྱེད་རང་ཚང་མ་ལ་གང་ལྟར་ཅིག་ཚེ་སྒྲུབ་སྒྲོལ་དཀར་གྱི་ཚེ་དབང་འདི་ཞུས་ནས་ཚེ་སྒྲུབ་ཡག་པོ་བྱས། ཨེ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ། ཨེ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐོག་ནས་དོན་དང་ལྡན་པ་ཟེར་ཡ་དེ། ཉེ་རིང་ཆགས་སྡང་དེ་འདྲའི་ངང་ནས་མི་ཚེ་སྐྱེལ་ཡ་སྐད་ཆ་མིན་པ་བྱས། དངོས་གནས་དྲང་གནས་ཀྱི་མི་ཚེ་བཟང་པོ་བཟང་མཐའ་འཁྱོངས་པ་ཞིག་བྱེད་ཀྱི་ཡིན་ན་ཨེ་ནས་མི་ཚེ་དོན་དང་ལྡན་པ་བྱུང་བ་རེད། འོ་དེ་འདྲ་ཡིན་དུས་འཕགས་མ་སྒྲོལ་མའི་ཚེ་སྒྲུབ་ལ་བརྟེན་ནས་ཚེ་རིང་པོ་བྱུང་བ་ཡིན་ན་ཡང་ཨེ་ནས་ཚེ་སྒྲུབ་རྗེ་བཙུན་སྒྲོལ་མའི་པའི་ག་སོ་ད་མན་ངག་ནང་བཞིན་ང་ཚོ་ཞོགས་ཀས་ལངས་པ་དང་སེམས་བསྐྱེད་བཟང་པོ་ཅིག་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན་སྒྲོལ་མ་དགྱེས་པའི་མཆོད་པ་ཟེར་ནས་འདི་རེད། སོ་སོའི་པའི་འདི་ཕྱི་དོན་ལྡན་འདི་དང་ཕྱི་མ་དོན་ལྡན་ཡོང་ཡ་དེ་སེམས་བཟང་པོ་ཅིག་གིས་ད་མི་ཚེ་སྐྱེལ་ཡ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་རང་གཞན་ཀུན་ལ་བུ་གའི་ཕན་ཐོགས་ཡ་ཅིག་གི་ཡག་པོ་ཞེ་དྲག་ཡོང་ཡ་རེད་ཤག་ཨོ་ཨ་ནི་ད་དེ་རིང་གི་ཉི་མ་འདི་སྐྱིད་པོ་ཞེ་པོ་བྱུང་སོང་ར། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོང་གིས་ཕ་གིར་ཨ་ནི་གསང་ཚེ་སྒྲུབ་འདི་གྲུབ་པའི་རྗེས་ལ་ཨ་ནི་འདུག་སེ་མར་ལོག་འགྲོ་ཡི་ར། ཨ་ནི་ཀེམ་དང་པོ་དེ་བརྙན་ཐུང་ཐུང་ཐུང་ཞིག་ལེན་ཡིན། འཚང་ཁ་ཞེ་པོ་ཞིག་འདུག་ར། ཨ་ནི་དེ་རིང་ད་དམིགས་བསལ་གྱི་མཇལ་ཁ་ཡོད་ཡོད་ཡག་པོ་ར་སི་ཁོ་རང་ནས་མཇལ་ར་སི་ར། ཨ་ནི་ཁོང་གི་ཞལ་རས་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ར། སྐུ་གཟུགས་ཐང་མདོག་ཁ་པོ་ཞེ་པོ་ཞིག་འདུག་ཁ་སང་ཉི་མ་ད་ང་ཚོ་མཇལ་ཁ་མ་རག་ར་བ་ཨེ་པོན་མེན་ལེན་ཡ་ཕྱིན་ནས་ཨ་ནི་ད་སི་ལོཊ་མི་འདུག་ལབ་སོང་ར། ཨ་ནི་ད་རེས་16་ཟིན་འགྲོ་གི་འདུག་དགོངས་དག་ཨ་ནི་ཁྱེད་རང་ཚོ་འདི་ཧ་གོ་གི་རེད། སྐྱབས་མགོན་དགུང་ལོ་ཆེན་པོ་རེད་བ། ཨ་ནི་སྐུ་ལས་ཡོད་རེད་དེ་འདྲ་གསུང་གི་འདུག་ར། ད་མཇལ་མཁན་ཅིག་ད་མང་པོ་ཅིག་ཐོ་རྒྱག་བྱས་འདུག་མཇལ་ཁ་རག་འདུག་ཨ་ནི་སྤུ་གུ་གཉིས་མཇལ་ཁ་ཞུ་ཡས་ཀྱི་འདོད་པ་ཞེ་པོ་བྱེད་ཀྱི་འདུག་ར། ཡིན་ནའི་ཨ་ནི་ཐོ་རྒྱག་དུས་ཕྱི་དྲགས་བྱས་ཨ་ནི་བྱུང་མ་སོང་ར། ཨ་ནི་སེམས་པ་ཞེ་པོ་ཕམ་སོང་། ད་ག་འདྲས་བྱེད་དགོས་ན་བསམ་སོང་། དེ་རིང་འདུག་ཚང་ཚུར་གནང་བའི་ཁ་ཐུག་ལ་གསལ་པོ་ཞེ་པོ་མཇལ་ར་སི་ཁོ་རང་ནས་ད་མི་གྲངས་5་ནང་ལོགས་མཇལ་སོང་ར། ཨ་ནི་སྤུ་གུ་དང་ང་ཚོ་ཚང་མ་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་རིང་གི་ཉི་མ་དེ་ལ་ཨ་ནི་སྐུ་མདུན་ཁོང་མཇལ་བྱས་ཨ་ནི་སེམས་པ་སྐྱིད་པོ་ཐོག་ནས་ཨ་ནི་ཚུར་ལོག་ཡོད་ར་ནང་ལ། ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མི་མང་པོ་ཞེ་པོ་སླེབས་ཤག་ད་རིང་བཀྲ་ཤིས་ལྷུན་པོ་ལ་བདག་བཀྲ་ཤིས་ར་ཨ་མ། ཨ་ནི་ས་གནས་ག་བ་ག་ས་ནས་སླེབས་ཤག་ར་ཕྱི་ལོགས་དེ་བ་ནས། ཨ་ནི་ད་ག་རང་ནས་བརྙན་ཐུང་བཞག་ཡིན། ཚང་མ་ལོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་། བཱའི་བཱའི། ཨོ་དེ་རབ་རྒྱས་གླིང་མཉམ་ལས་དགོན་པ་རྒྱུད་སྨད་གྲྭ་ཚང་གི་གླིང་སྐོར་སྒང་རྩ་གཙང་མ་བཟོས་ཡིན་ཤག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད་བ། ཨོ་ད་དེ་ངས་ཐེབས་ཀྱི་རེད་ད་འདི་ན། ཨོ་ད་དེ་ང་འདི་སྔོན་ན་ཁྲ་མ་ཅིག་ད་དེ་ངས་འདི་འདུག་ཨ་དེ་བ་ལ་ད་འདུག་ཆེ་ཁ་མ་ར་ཀྱན། I hope you all will like the video. Thank you all, keep support continuously.